དཔལ་ལྡན་ཊེག་ལ་ཕེབས་པར་བཀྲ་ཤིས་བདེ་ལེགས། དེ་ནས་ང་ཚོ་ཨ་ནི་ID size photo ཡོད་ར། འོ་འདི་ག་འདྲ་བཟོ་དགོས་ཡོད་མེད་ཨ་ནི་འོ་འདི་སྐོར་ལ་ཡིན། ཨ་ནི་དང་པོ་ང་ཚོ་ཨ་ནི་Photoshop དེ་ཡར་ཨོན་བྱེད་རོགས། ཤོག་གུ་གསར་པ་ཞིག་ལེན། ཨ་ནི་ལེན་ཚར་བའི་རྗེས་ལ་ད་ང་ཚོ་པར་གྱི་སའི་ཛི་ཡོད་ར། འོ་འདི་ག་རེ་འཁྱེར་གྱི་མེད། ད་རྒྱལ་ཁབ་རེ་རེ་ལ་ཡང་པར་གྱི་སའི་ཛི་དེ་པཱ་སི་པོར་གྱི་སའི་ཛི་དེ་མ་འདྲ་མ་འདྲ་སླེབས་ཀྱི་རེད་བ། འོ་འདི་ད་སོ་སོ་ཧ་གོ་མེད་པ་ན་ངའི་ཌི་སི་ཀི་རིབ་ཤན་ནང་ལོགས་ལ་ངས་དེ་ཕའིལ་བླུགས་བཞག་ར། དེ་ཌའུན་ལོཌ་བྱས་སོ་སོ་ལྟ་ཐུབ་ན་ཨ་ནི་ཡག་པོ་ཡོད་རེད། ནོར་གྱི་མ་རེད། སོ་སོ་དེ་རྒྱལ་ཁབ་ག་པར་ཡིན་མིན་འོ་འདི་ཚང་མ་སྐོར་དེ་ན་ཡོད་རེད། དེ་ནས་ང་ཚོ་རང་ཅག་ཕོ་ཊོ་ཤོབ་ནང་འགྲོ་ར། དེ་ནས་ད་རྒྱ་གར་ག་ཅིག་ཡིན་པ་ཡིན་ན་ང་ཚོ་ད་དེ་འཁྱེར་ར། 1.5འཁྱེར་དགོས་ར། ཝིཌ་ཐི་1.5བྱེད་ར། ཨ་ནི་ཧའིཊ་དེ་2བྱེད་ར། དེ་ནས་པིག་སེལ་དང་ཨིན་ཆི་དེ་300བྱེད་ར། དེ་ནས་ཨོ་ཁེ་ཞུ། ཞུ་ད་བྱས་ད་ང་ཚོ་པར་སའི་ཛི་དེ་རེད། པར་སའི་ཛི་དེ་ཡིན་དུས་ཙམ་པ་ལ་དང་པོ་ང་དེ་ན་པར་ཅིག་ལེན་དགོས་ར། ཨོ་པན་བྱེད། སོ་སོ་གི་པར་རྒྱག་ཡོད་ནང་ལོགས་ནས་པར་ཅིག་ལེན། ཨོ་པན་བྱེད། པར་ཅིག་ལེན། ད་པར་འདི་འགྲོ་ཡིན་པ་ན་ད། ཕར་ང་ཚོ་ནི་ཕ་གི་སའི་ཛི་ནང་རང་ཅག་འཁྱེར་དགོས་ར། ཀོན་ཊོལ་ཨོལ་བྱེད་ར། ཀོན་ཊོལ་སི་བྱེད། འདི་ག་ན་ཀོན་ཊོལ་ཝི་བྱེད། པེ་སི་ཊི་ཞུ། དེ་ནས་ཀོན་ཊོལ་ཊི། ད་སའི་ཛི་ཏག་ཏག་བཟོ་དགོས་ར། དེ་ནང་ལོགས་ལ། ཨ་ནི་འདུག་སེ་བྱེད་ར། དེ་འདྲ་བྱས་ནས་སའི་ཛི་ཏག་ཏག་བཟོས། ཆུ་ཚོད་ཅན་འགྲིག་ད་རྒྱབ་ཏིས་ཅིག་མར་འཁྱེར་ལེ་བ་ར། དེ་འདྲ་བྱས་ནས། འདི་ག་ཚོད་ཤ། ད་འདི་དཀྱིལ་མ་ཏག་ཏག་ཡིན་མེད་ལྟ་ཡ་ཆེད་དུ་ར་ང་ཚོ་ཀོན་ཊོལ་ཨོལ་ཞུས་ནས་འདི་ནས་མེད། ད་འདི་དཀྱིལ་མ་ཏག་ཏག་རེད་དོ། ཡིན་དུས་ཙམ་པ་ལ་འགྲིག་གོ་ར། འདི་ནས་ཌི་སི་ལེག་བྱེད་ར། བྱས་ཚར་བའི་རྗེས་ལ་ཨ་ནི་ད་འདི་ང་ཚོ་སི་ཊོག་བཏང་དགོས་ར། དེ་ཟུར་འདིར་ཐིག་ཏུ་དཀར་པོ་ཞིག་བཏང་དགོས་ར། བཏང་ཡ་ཆེད་དུ་ཨེ་ཌིཊ་སྒང་ལ་འགྲོ། དེ་ནས་སི་ཊོག་སྒང་ལ་ནེམ། ནེམ་ཚར་རྗེས་ལ་འདི་ད་པིག་དེ་སའི་ཛི་ད་40འགྲིག་པ་བྱེད་ར། ཨ་ནི་ཀ་ལར་འདི་ང་ཚོ་དཀར་པོ་བདམས། ཨ་ནི་ཨོ་ཁེ་ཞུས། དེ་སེན་ཊར་སྒང་ལ་བཞག་ར། ཨ་ནི་ཨོ་ཁེ་ཞུས་ན་འདུག་སེ་བྱས་ཏེ་ཟུར་ཐིག་འཐེན་ཡོང་དགོས། འཐེན་ཚར་བའི་རྗེས་ལ་ཨ་ནི་ང་ཚོ་ཌི་སི་ལེག་ཞུས་ར། ཡིན་ན་ཤོར་ཀཊ་ལ་ཀོན་ཊོལ་ཌི་ནེམ་བཞག་འགྲིག་གོ་ར། ནེམ་ཚར་བའི་རྗེས་ལ་ཨེ་ཌིཊ་སྒང་ལ་འགྲོ། དེ་ནས་དེ་ཌི་ཕའིན་པེ་ཐི་ལབ་ཡ་ཅིག་འདུག་འདི་སྒང་ལ་ནེམ། ནེམ་ཚར་ད་དེ་ལ་སོ་སོ་མིང་བྲིས་ར། པར་ད་སུ་ག་ཅིག་ཡིན་པ་ནས་འདྲ། འོ་འདི་ག་ཅིག་པར་ག་ཅིག་མིང་བྲིས། ཨ་ནི་མིང་འདྲ་བོ་ཞིག་བྲིས་བཞག་ར། ངས་དེ་ལ་མ་ནོར་ཡ་ཆེད་དུ་མིང་བྲིས། ཨ་ནི་ཨོ་ཁེ་ཞུ་ཡ་རེད། ད་ཞུས་ཚར་བའི་རྗེས་ལ་ད་ང་ཚོ་ཤོག་གུ་གསར་པ་ཞིག་ལེན་དགོས། སོ་སོ་པར་སྤྲོད་ཡ་གི་ཤོག་གུ་སའི་ཛི་ཡོད་ར། འོ་འདི་ག་རེ་ཡིན་མིན་ར། འོ་འདི་ལེན། ནིའུ་ནེམ་ར། ད་ང་ཚོ་རྒྱ་གར་ལ་ཡིན་པ་ན་མང་ཆེ་ད་4 by 6 by 4 སྒང་ལ་ཞུ་གི་ར། 4 by 6སྒང་ལ་ཞུ་གི་ར། སོ་སོ་A4ཡིན་ན་A4སྒང་ལ་བདམས་ནས་འགྲིག་གོ་ར། ཨ་ནི་4 by 6ཡིན་དུས་ཙམ་པ་ལ་ཕོ་ཊོ་སྒང་ལ་འགྲོ། ཨ་ནི་4 by 6། ཨ་ནི་ཁི་རི་ཨེཊ་ཞུ། ད་འདིར་སའི་ཛི་4 by 6ཕོ་ཊོ་འདི་ར། སའི་ཛི་དེ་ཡིན་དུས་ཙམ་པ་ལ་ད་དེ་ནང་པར་འདི་ག་འདྲ་སེ་ལེན་དགོས་ལབ་ན། ཀོན་ཊོལ་ཨོལ་ཞུ། ཨ་ནི་ཨོལ་ནེམ་མེད་ན་ཐིག་འདི་བྱས་འདྲ་འདི་བཞིན་འདུག་སེ་མར་འཐེན་བཞག་ནས་འགྲིག་གོ། འདུག་སེ་འཐེན་བཞག་ནས་འགྲིག་གོ་ར། མེད་ན་ཀོན་ཊོལ་ཨོལ་ཤོར་ཀཊ་ར། འོ་འདི་ནེམ། ནེམ་ཚར་བའི་རྗེས་ལ་ཨ་ནི་ཨེ་ཌིཊ་སྒང་ལ་འགྲོ། ཕིལ་ལབ་ཡ་ཅིག་འདུག་འོ་འདི་སྒང་ལ་ནེམ། ནེམ་ད་དེ་ཡང་སོ་སོ་པར་བདམས་མེད། ད་ལྟ་ངས་པར་བཟོ་གི་བསྡད་དོ། མིང་བྲིས་གི་པར་བསྟན་བྱས་ར། འདི་སྒང་ལ་ནེམ། ཨ་ནི་ཨོ་ཁེ་ཞུ་བཞག་འདུག་སེ་འགྱངས་བཞག་ད་འདི་ཕོ་ཊོ་ཤོབ་ནང་བཟོས་ཚར་རྗེས་ལ་ཁ་ཐུག་སོ་སོ་གི་ད་པར་གྱི་ཤོག་གུ་ཡོད་པ་ན་པི་རིན་ཊར་ནང་བླུགས། ཁ་ཐུག་པི་རིན་ཊར་སྒང་ལ་པི་རིན་བཏང་བྱས་ནས་འགྲིག་གོ་ར། གལ་སྲིད་མེད་པ་ན་སེབ་བྱས་ནས་བཞག་ཡ་ཡིན་པ་ན་སེབ་ཨེས་སྒང་ལ་ཞུ། ཞུས་ནས་འདི་སྒང་ལ་སོ་སོ་གི་ར་མིང་བྲིས། མིང་བྲིས། ཨ་ནི་བྲིས་ཚར་བའི་རྗེས་ལ་JPGསྒང་ལ་བཞག་ར། དེ་ནས་ཌེ་སི་ཊོབ་སྒང་ལ་སེབ་བྱས་བཞག་ནས་འགྲིག་གོ། འདུག་སེ་སེབ་བྱས། ཨ་ནི་ཨོ་ཁེ་ཞུ་བཞག་ཞུ་ད་ར། སེབ་ཆགས་ཚར། དེ། སོ་སོ་པི་རིན་བཏང་ཡིན་ན་ག་དུས་པི་རིན་བཏང་ད་ར། འོ་འདུག་སེ་ཞུ་ཡ་ཡིན། ཨ་ནི་གལ་སྲིད་འདི་ཕན་ཐོགས་ཡོད་པ་ཡིན་ན་ཨ་ནི་གཞན་དག་ལ་འདི་ཤེར་བྱེད་རོགས་གྱིས། ཨ་ནི་གལ་སྲིད་ཅིག་ནོར་འཁྲུལ་འདྲ་ཡོད་པ་ཡིན་ན་ཀོ་མེན་ཊི་བྱེད་རོགས་གྱིས།